འོ་རྟགས་གསལ་དང་པོ་དེ་གཞལ་བྱ་ཉིད་ཕྱིར་ཚད་མ་གཉིས་ཞེས་པའི་སྐབས་སུ་གཞུང་དོན་ལ་རྩོད་ཟེར་ན་ཡང་འདྲ། གཞལ་བྱ་ཉིད་ཕྱིར་ཚད་མ་གཉིས་ཞེས་པའི་སྐབས་སུ་གཞལ་བྱ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་གྱིས་ཚད་མ་གཉིས་སུ་གྲངས་ངེས་ཚུལ་ལ་རྩོད་ཟེར་ན་ཡང་འདྲ། ཡང་ན་གཞལ་བྱ་ཉིད་ཕྱིར་ཚད་མ་གཉིས་ཞེས་པའི་སྐབས་སུ་ཨ་ནི་ཚད་མ་ལ་གཉིས་སུ་གྲངས་ངེས་པའི་སྒྲུབ་བྱེད་ཀྱི་རིགས་པ་སོགས་ལ་རྩོད་ཟེར་ན་ཡང་འདྲ། འོ་དེ་ཚོའི་རིགས་དེ། ཚད་མ་ལ་དངོས་གཉེན་གཉིས་སུ་གྲངས་ངེས་པ་དང་གཞལ་བྱ་ལ་རང་སྤྱི་གཉིས་སུ་གྲངས་ངེས་པའི་གི་རྟགས་གསལ་དེ་གཉིས་པོ་ནང་ལ་བསྡུས་འགྲོ་ཡིན་ས་རེད་བ། དེ་ཡིན་དུས་ཚང་མ་ལ་ཡ། གཞལ་བྱ་ལ་ཡ། རང་སྤྱི་གཉིས་སུ་གྲངས་ངེས་པ་དང་ཚད་མ་ལ་དངོས་གཉེན་གཉིས་སུ་གྲངས་ངེས་པ་རྟགས་གསལ་དེ་མཉམ་ལ་བཟོ་བཞག་ན་འགྲིག་ས་རེད་བསམ་བསམ་ནང་བཞིན་འདུག་དེ་ཡིན་ན་ད་ཁ་ཁ་ཁ་བཟོ་བཞག་པ་ཡིན་པ་ཡིན་ན་ཏོག་ཙམ་སྲིད་པའི་ཆགས་འགྲོ་གི་རེད་ཨ་རེད། འཁྲུག་གི་མ་རེད་དེ་གི། དང་པོ་ཚད་མ་ལ་དངོས་གཉེན་གཉིས་སུ་གྲངས་ངེས་པ་རྟགས་གསལ་ཅིག་བཏང་ན། ད་དེ་དངོས་གཉེན་གཉིས་སུ་གྲངས་ངེས་པ་བསྟན་པའི་གཞུང་དེ་མདོ་ཀུན་ལས་བཏུས་པ་ལས་བྱས་པ་ཡིན་པ་ཡིན་ན། ང་ཚོ་འདི་འདྲའི་བྱོས་ཨ། མངོན་སུམ་དང་ནི་རྗེས་སུ་དཔག་ཚད་མའོ་མཚན་ཉིད་གཉིས་གཞལ་བྱ་ཟེར་དེ་བཤད་ན་འགྲིག་ས་རེད་བསམ་བསམ་ནང་བཞིན་འདུག་རང་འགྲེལ་ལས་བྱས་པ་ཡིན་ན་དེ་ལ་མངོན་སུམ་དང་ནི་རྗེས་སུ་དཔག་ཚད་མ་དང་ནི་གཉིས་ཁོ་ན་སྟེ་ཞེས་སོགས་ཀྱིས་བྱས་རོ། ད་ཚད་མ་རྣམ་ངེས་རྩ་བ་བྱས་པ་ཡིན་ན་གཞལ་བྱ་ཉིད་ཕྱིར་ཚད་མ་གཉིས་ཞེས་སོགས་ཀྱིས་བྱས། འོ་ད་དེ་འདྲས་ཀྱིས་བྱས་བྱས། ད་དེ་ལ་ཐར་ལམ་གསལ་བྱེད་ནང་ལ་མར་གསལ་བྱེད་དྲངས་པ་དེ་ཚད་མ་ལ་གཉིས་སུ་གྲངས་ངེས་པ་དང་དེར་མ་ངེས་པའི་ཚུལ་སྤང་། དང་པོ་དེ་ལ་ཡང་རྟགས་དགོད་པ་དང་ཕྱོགས་ཆོས་སྒྲུབ་པའོ་ཟེར། རྟགས་དགོད་པ་ཞེས་པའི་རྟགས་དེ་ག་རེ་བཀོད་ཡོད་ཟེར་བ། རྟགས་དགོད་པ་བསྟན་པའི་གི་རྩ་བ་དེ་གཞལ་བྱ་ཉིད་ཕྱིར་ཚད་མ་གཉིས་དང་འབྲེལ་བ་བྱེད། ད་རྟགས་དགོད་པ་ཞེས་པའི་རྟགས་དེ་ཐར་ལམ་གསལ་བྱེད་གཞིར་བཞག་བྱས་ན་ག་རེ་བཀོད་ཡོད་ཟེར་དུས་ཚད་མ་གཉིས་སུ་གྲངས་ངེས་ཏེ་གཞལ་བྱ་གཉིས་སུ་ངེས་པའི་ཕྱིར་རོ། དེ་གསུངས་ཡོད་རེད། དེ་ཡང་གཞལ་བྱ་ལ་ལོག་པར་རྟོག་པ་འགོག་པ་ཡང་གྲངས་ངེས་རྟོགས་པའི་ཡན་ལག་ཡིན་ཏེ་གཞལ་བྱ། ཨ་ནི་གཞལ་བྱ་ཡི་གྲངས་ངེས་པའི་སྒོ་ནས་ཚད་མའི་གྲངས་ངེས་སྒྲུབ་དགོས་ཀྱི་དེ་མ་ངེས་པར་ཅིག་ཤོས་མ་ངེས་པའི་ཕྱིར་རོ་ཟེར་དུས་གཞལ་བྱ་གཉིས་སུ་གྲངས་ངེས་པ་སྔོན་དུ་འགྲོ་དེའི་རྗེས་སུ་ཚད་མའི་གྲངས་ངེས་རྟོགས་དགོས་རེད་ཟེར་ནས་གསལ་པོ་གསུངས་ས་འདུག་དེ་ཡིན་དུས་དེ་ཚོ་རིགས་དང་འབྲེལ་བ་བྱེད། ད་དེ་གོང་ལ་བཀོད་རྒྱུ་གི་རྟགས་དེ་མར་གསལ་པོ་ནང་བཞིན་བཟོས་པ་ཡིན་ན་ཚད་མ་ཆོས་ཅན། ཁྱོད་ལ་དངོས་རྗེས་གཉིས་སུ་གྲངས་ངེས་ཏེ་ཁྱོད་ཀྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་རོ་ཟེར་ནས་ཅི་རེད་འདུག་འོ་དེ་རྟགས་དེ་ཡིན་པར་ཐལ་ཟེར་བ། འདོད་ཟེར་ན་དེ་རྟགས་དེ་ཆོས་ཅན་རྟགས་ཡང་དག་ཡིན་པར་ཐལ། རྟགས་དེ་ཚད་མ་གྲངས་ངེས་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། རྟགས་དེ་གི་བསྒྲུབ་བྱའི་ཆོས་རྟོགས་པ་དེ། དེའི་ཚེ་བསྒྲུབ་བྱ་ཡང་དག་རྟོགས་འགྲོ་བའི་ཕྱིར། ཚད་མའི་གྲངས་ངེས་རྟོགས་འགྲོ་བའི་ཕྱིར། འགྲོ་བར་ཐལ། ཚད་མ་ལ་དངོས་གཉེན་རྗེས་སུ་གྲངས་ངེས་པ་དེ་རྟགས་དེ་གི་བསྒྲུབ་བྱའི་ཆོས་ཡིན་པའི་ཕྱིར་རོ། འོ་ཡིན་ཟེར་ན་ད་རྟགས་དེ་ནི་གསལ་བ་བསྟན་པའི་ཁྱབ་པ་རྟོགས་འདོད་ཡང་བསྒྲུབ་བྱ་ཡང་དག་རྟོགས་འགྲོ་གི་འདུག་བསྒྲུབ་བྱའི་ཆོས་རྟོགས་འདོད་ཡང་བསྒྲུབ་བྱ་ཡང་དག་རྟོགས་འགྲོ་གི་འདུག་ཨ་ནི་རྟགས་དེ་བཀོད་པའི་སྐབས་སུ་ནི་བསྒྲུབ་བྱ་རྟོགས་ཚར་ཤག་ཨ་ནི་རྟགས་བཀོད་པ་ལ་དགོས་པ་མི་འདུག་ཟེར་རྟགས་གསལ་ཅིག་དེ་གཏོང་དགོས་འདུག་ད་འོ་དེ་རྟགས་དེ་རྟགས་ཡང་དག་མ་ཡིན། གཞལ་བྱ་ཉིད་ཕྱིར་ཚད་མ་གཉིས་ཞེས་པའི་སྐབས་སུ་གཞུང་དེ་གའི་གཞུང་ཆོས་ཙམ་རེ་མ་གཏོགས་པའི། རྟགས་ཡང་དག་བཀོད་པ་མ་རེད་ཟེར་ན་ཨ་ནི་རྟགས་ཡང་དག་དེ་ཁས་ཤོག་ཟེར་བ། ཕ་རོལ་པོའི་ལོག་རྟོག་བཀག་པ་ལ་ཡང་ཐལ་འགྱུར་བཀོད་ཚར་བའི་རྗེས་ལ་ད་རྟགས་ཡང་དག་ཅིག་དགོས་རེད་བ། ཚད་མའི་གྲངས་ངེས་སྒྲུབ་པའི་རྟགས་དེ། ད་རྟགས་ཡང་དག་དེ་ད་ནང་ཆོས་ཁ་ཤས་ཀྱིས་བྱས་པ་ཡིན་ན་ག་འདྲས་བཀོད་བསྡད་ཀྱི་འདུག་ཟེར་ན། ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རབ་གསལ་ནང་ལ་ཡང་གཅིག་བཀོད་ཡོད་རེད་དེ། རྟགས་ཡང་དག་ཡིན་དེ་སྐད་གསུངས་ཡོད་མ་རེད་དེ། ཡིན་ན་ཡང་རང་ལུགས་ལ་ག་འདྲས་ན་ཅིག་བཀོད་འདུག་ཟེར་ན། ཚད་མ་ལ་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཏེ། ཚད་མའི་སྣང་ཡུལ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་རོ་ཟེར་ཅིག་བཀོད་ཡོད་རེད་བ། དེ་ནང་བཞིན་གྱི་ཚད་མའི་རིགས་རྒྱན་ནང་ལ་ཡང་ཚད་མ་ལ་ཨ་ནི་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཏེ། ཚད་མའི་སྣང་ཡུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་རོ་ཟེར་ནས་ཅིག་བཀོད་འདུག་འོ་དེ་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་བསྒྲུབ་བྱའི་ཆོས་དེ་ཡང་ཚད་མ་ལ་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཏེ་ཟེར་བསྒྲུབ་བྱའི་ཆོས་ལ་བཞག་དགོས་ཀྱི་འདུག་དེ་བཞག་པ་ཡིན་ན་གནོད་བྱེད་དེ་ད་ལྟ་གོང་དུ་བཏང་བ་གནོད་བྱེད་དེ་གཅིག་པ་གཅིག་རྐྱང་འགྲོ་གི་འདུག་དེ་ཡིན་དུས་ཚང་མ་ལ་ཡང་རྟགས་ཡང་དག་བཞག་ཐུབ་ཀྱི་མི་འདུག་ཟེར་ནས། ད་ཡོངས་གྲགས་དེ་དེ་ཁྱེད་རང་ཚང་མ་ལ་ད་ནང་ཆོས་གཅིག་བཀོད་སྡོད་ཀྱི་འདུག་ག་རེ་བཀོད་ཀྱི་འདུག་ཟེར་ན་ཡ། དེ་ཚོ་ཚང་མ་ད་རྟགས་ཡང་དག་མ་རེད། གཞལ་བྱ་ཉིད་ཕྱིར་ཚད་མ་གཉིས་ཞེས་པའི་གི་གཞུང་གི་གཞུང་གཅིག་བཀོད་པ་རེད་མ་གཏོགས་པའི་གཏན་ཚིགས་ཡང་དག་མ་རེད་ཟེར་གྱི་ལབ་གི་འདུག་ད་ཚད་མ་ལ་དངོས་རྗེས་གཉིས་སུ་གྲངས་ངེས་པ་སྒྲུབ་པའི་གི་གཏན་ཚིགས་ཡང་དག་ཏུ་བཀོད་ཤོག་ཟེར་འོང་དུས། ཚད་མ་ཆོས་ཅན། ཁྱོད་ལ་རང་མཚན་སྣང་ཡུལ་དུ་བྱེད་པའི་གི་ཟུར་དུ་མི་སླུ་བའི་རིག་པ་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཉིས་སུ་ངེས་ཏེ། གཞལ་བྱ་ལ་ཡང་རང་སྤྱི་གཉིས་སུ་ངེས་པའི་ཕྱིར་རོ་ཟེར་ནས་རྟགས་དེ་བཀོད་དགོས་རེད་ཟེར། ད་དེ་འདྲས་ཀྱི་བཀོད་དགོས་འདུག་ད་དེ་ལ་རྟགས་གསལ་གཉིས་བཏང་ཡོད་རེད་བ། ད་དང་པོ་ག་འདྲས་བཏང་དགོས་འདུག་ཟེར་ན། རྟགས་དེ་ལ་རྟགས་གསལ་བཏང་ན། རྟགས་ལ་ག་རེ་བཀོད་ཡོད་རེད་ཟེར་ན། གཞལ་བྱ་ལ་རང་སྤྱི་གཉིས་སུ་ངེས་པའི་ཕྱིར་རོ་ཟེར་རྟགས་དེ་བཀོད་ཡོད་རེད་ད། ད་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ་ཟེར་བ། གཞལ་བྱ་ལ་རང་སྤྱི་གཉིས་སུ་ངེས་ན། ཁྱོད་ལ་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཉིས་སུ་ངེས་པས་ཁྱབ་པར་ཐལ་ཟེར་བ། ཚིག་ཟིན་ལ། ཁྱབ་ཟེར་བ་ཡིན་པ་ཡིན་ན། ད་ང་ཚོ་ཆོས་ཅན་ནང་གི་དང་པོ་ག་རེ་བཏང་ཡོད་འདུག་ཟེར་ན། དཔེར་ན་སྣང་ལ་མ་ངེས་པའི་བློ་དང་། སྒྲ་རྟག་འཛིན་དང་གང་ཟག་བདག་འཛིན་ལ་སོགས་པ་ཆོས་ཅན། ཁྱོད་ལ་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་དང་། ཨ་ནི་སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཉིས་སུ་ངེས་པར་ཐལ། གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་རོ། ད་རེད་བ། ཁྱོད་ཀྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་ཟེར་ན། ད་བསམ་བློ་བཏང་ཡ་ཞིག་རེད་བ། དེ་མ་ལབ་པ་བྱས། གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར། ནང་ཆོས་དེ་འདྲས་ཀྱི་བཀོད་དེ་དགོས་འདུག་འོ་དེ་འདྲས་བཀོད་མཁན་བྱུང་བ་ན་རྟགས་གསལ་འདི་བཏང་དགོས་རེད་བ། སྤྱིར་བཏང་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་ངེས་རེད་བ། སྤྱིར་བཏང་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་ངེས་སོང་ན། ཁྱོད་ལ་རང་མཚན་སྣང་ཡུལ་དུ་བྱེད་པའི་གི་ཟུར་དུ་མི་སླུ་བའི་རིག་པ་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཉིས་དུ་ངེས་པས་ཁྱབ་མ་རེད། སྒྲ་རྟག་འཛིན་ལ་ཡང་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་ཡིན་མཁན་གཅིག་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཅིག་ཡིན་མཁན་གཅིག་ཡོད་མ་རེད། ཡོད་པར་ཐལ། སྤྱིར་བཏང་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་རོ། རྟགས་གསལ་དེ་འོ་དེ་འདྲས་གཅིག་བྱས། དེ་རྟགས་གསལ་གཅིག་བྱས། ད་གཉིས་པ་དེ་ག་རེ་ལ་བཏང་དགོས་ནས་ཟེར་ན། བསྒྲུབ་བྱའི་ཆོས་ལ། ད་རྟགས་དེ་ལྗིད་པོ་ལྗིད་པོ་བྱས་ན། གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་ལབ་དགོས་མ་རེད། ཁྱོད་ཀྱི་གཞལ་བྱ་ལ་རང་མཚན། མ་རེད། རང་མཚན་དང་སྤྱི་མཚན་གཉིས་སུ་ངེས་པའི་ཕྱིར་རོ་ཟེར་ནས་རྟགས་བཀོད་དགོས་རེད་ཟེར་ན། ཨ་ནི་ཁྱོད་ཀྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་ན། ཁྱོད་ལ་ཡང་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་དང་སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཉིས་སུ་ངེས་པས་ཁྱབ་པར་ཐལ་ཟེར་བ། འདོད་ཟེར་བ་ཡིན་པ་ནི་ཆོས་ཅན་ན་ཅིག་ག་རེ་བཏང་ཡ་འདུག་ཟེར་ན། སྤྱི་མཚན་མ་ཡིན་པ་ལས་ལོག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་ར་ཨ་རེད། སྤྱི་མཚན་མ་ཡིན་པ་ལས་ལོག་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། ཁྱོད་ལ་ཡང་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་དང་། ཨ་ནི་སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གང་རུང་དེ་ཡིན་པར་ཐལ་ཟེར་བ། ད་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་མ་ར། རང་མཚན་སྣང་ཡུལ་དུ་བྱེད་པའི་ཚད་མ་དེ་ལ་མངོན་སུམ་ཚད་མ་ཡིན་དགོས་ར། ད་ཁོ་རྗེས་དཔག་ཚད་མ་ཡིན་དུས་སྤྱི་མཚན་སྣང་ཡུལ་དུ་བྱེད་པའི་གི་རྗེས་དཔག་ཚད་མ་ཡིན་ལབ་དགོས་ཐུག་གི་ར། ད་དེ་ཆོས་ཅན། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཚད་མ་ཡིན་པར་ཐལ། ཡིན་སོང་ན་སྤྱི་མཚན་སྣང་ཡུལ་དུ་བྱེད་པར་ཐལ། འདོད་ཟེར་སྤྱི་མཚན་སྣང་ཡུལ་དུ་མ་བྱས་པར་ཐལ། སྤྱི་མཚན་མ་སྣང་བའི་ཕྱིར། རྟགས་མ་གྲུབ་ཟེར་སྤྱི་མཚན་མ་སྣང་བར་ཐལ། སྤྱི་མཚན་ཤུགས་ལ་རྟོགས་པའི་ཕྱིར་རོ། སྤྱི་མཚན་མ་ཡིན་པ་ལས་ལོག་པར་རྟོགས་པའི་གི་རྗེས་དཔག་དེ་དགག་རྟོག་རེད་ལ། སྤྱི་མཚན་མ་ཡིན་པ་ལས་ལོག་པར་དངོས་སུ་རྟོགས་ནས་སྤྱི་མཚན་ཤུགས་ལ་རྟོགས་དགོས་ར། ད་སྤྱི་མཚན་ཤུགས་ལ་མ་རྟོགས་ཟེར་ན་དེ་ཆོས་ཅན། སྤྱི་མཚན་དངོས་སུ་རྟོགས་པར་ཐལ། འདོད་ཟེར་ན་དེ་རྟོགས་པ་དེ་ཆོས་ཅན། སྤྱི་མཚན་གྱི་དོན་སྤྱི་སྣང་ཡུལ་དུ་བྱས་པའི་སྒོ་ནས་སྤྱི་མཚན་རྟོགས་པར་ཐལ། འདོད་ཟེར་ན་དེ་ཆོས་ཅན། སྒྲུབ་རྟོག་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། དགག་རྟོག་ཡིན་པའི་ཕྱིར། སྤྱི་མཚན་མ་ཡིན་པ་ལས་ལོག་པར་དགག་པ་དང་དེ་རྟོགས་པའི་རྗེས་དཔག་དང་དེ་རྟོགས་པའི་རྟོག་པ་དེ་དགག་རྟོག་བཞག་དགོས་ཀྱི་རེད་ར། དེ་གིས་ཡང་སྤྱི་མཚན་རྟོགས། སྤྱི་མཚན་གྱི་དོན་སྤྱི་སྣང་ཡུལ་དུ་བྱས་པའི་སྒོ་ནས་སྤྱི་མཚན་རྟོགས་ན་སྤྱི་མཚན་འཛིན་སྟངས་ཡུལ་གཙོ་བོ་ཆགས་འགྲོ་གི་རེད། དེ་ཡིན་སོང་ཙང་ཁོ་སྒྲུབ་རྟོག་ཆགས་འགྲོ་ངེས་གང་དུ། སྤྱིར་བཏང་སྤྱི་མཚན་དེ་དགག་པ་དང་སྒྲུབ་པ་གཉིས་ནང་ནམ་རྒྱུན་ང་ཚོས་བྱས་པ་ཡིན་ན། སྒྲུབ་པ་ཡིན་ཟེར་གྱི་ཡོད་རེད་ཡང་། འདི་དོན་གྱི་མི་སྲིད་དེ་ཚོ་ནང་ལ་ཡང་དངོས་པོ་མ་གྲུབ་པའི་ཆོས་དེ་ཚོ་དགག་པ་ཡིན་ཟེར་དུས་དགག་པ་ལབ་བསྡད་ཡ་ཅིག་ཡོད་རེད་དེ། ཡིན་ན་ད་གང་ལྟར། དེ་སྒྲུབ་པ་ཡིན་པ་གཞི་བཞག་བྱས་རོ། དེ་ཡིན་དུས་ཚང་མ་ལ་དགག་རྟོག་ཆགས་སྒྲུབ་རྟོག་ཆགས་འགྲོ་གི་འདུག་ཟེར། རྟགས་གསལ་གཅིག་དང་དེ། རྟགས་དེ་ལ་ཁྱབ་པ་ཡོད་མེད་དེ་རེད་ད། ཁྱོད་ཀྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་ས་ན། ཨ་ནི་ཁྱོད་ཀྱི་སྣང་ཡུལ་ལ་ཡང་། མ་རེད། ཁྱོད་ལ་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་དང་སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་གཉིས་སུ་ངེས་དགོས་ན། སྤྱི་མཚན་མ་ཡིན་པ་ལས་ལོག་པར་རྟོགས་པའི་རྗེས་དཔག་དེ་ག་རེ་རེད་ཟེར་ན། ཁོ་གི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་ར། ཁོའི་གཞལ་བྱ་དེ་ལ་ཡང་སྤྱི་མཚན་བཞག་དགོས་ར་རེད། རེད་དེ་ཡིན་ན་ཡང་། ཁོ་སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་རེད་མི་འདུག་རང་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་ཡང་རེད་མི་འདུག་ག་རེ་ཟེར། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཟུར་དུ་མི་སླུ་བའི་རིག་པ་མ་ཡིན་ཏེ། སྤྱི་མཚན་སྣང་ཡུལ་དུ་མ་བྱས་པའི་ཕྱིར། སྤྱི་མཚན་ཤུགས་ལ་རྟོགས་པའི་ཕྱིར། སྤྱི་མཚན་མ་སྣང་བའི་ཕྱིར། རེད་བ། རང་མཚན་སྣང་ཡུལ་དུ་བྱེད་པའི་གི་ཟུར་དུ་མི་སླུ་བའི་རིག་པ་མ་ཡིན་ཏེ། རང་མཚན་སྣང་ཡུལ་དུ་མ་བྱས་པའི་ཕྱིར། ཁོ་དོགས་པ་ཆགས་ད་དེ་ནས་གཞལ་བྱ་གཉིས་ཀྱི་གྲངས་ངེས་ཀྱི་སྐོར་ལ་དོགས་པ་ནང་བཞིན་བྱས་པ་ཡིན་ན། གཙོ་བོ་ནང་དེ་ལ་ཡང་དོགས་པ་དེ་འདྲ་ཅིག་འདུག་གཞལ་བྱ་གཉིས་ཀྱི་གྲངས་ངེས་མངོན་སུམ་གྱིས་གྲུབ་ན་འོག་ནས་འཆད་པའི་རྟགས་དུ་མ་བཀོད་པ་དོན་མེད་དུ་འགྱུར་རོ་ཞེ་ན་ཟེར་ནས། འོ་དེ་མ་ཚར་ཞེ་ན། དེའི་སྐབས་སུ་གཞལ་བྱ་གཉིས་ཀྱི་གྲངས་ངེས་མངོན་སུམ་གྱིས་གྲུབ་ཚུལ་དང་། གཞལ་བྱ་གཉིས་ཀྱི་གྲངས་ངེས་ཀྱི་སྐོར། འོ་དེའི་སྐོར་ལ་ཡང་དོགས་པ་ནང་བཞིན་བྱས་ཟེར་ན། ད་གཞུང་འདི་དང་འདྲ་བོ་དེ་གོང་ལ་ཡང་། གཞལ་བྱ་ལ་ལོག་པར་རྟོག་པ་འགོག་པ་ཡང་གྲངས་ངེས་རྟོགས་པའི་ཡན་ལག་ཡིན་ཏེ། གཞལ་བྱ་ཡི་གྲངས་ངེས་ཡིན་པའི་སྒོ་ནས་ཚད་མས་གྲངས་ངེས་སྒྲུབ་དགོས་ཀྱི། དེ་མ་ངེས་པར་ཅིག་ཤོས་མི་ངེས་པའི་ཕྱིར་རོ། དེ་གསུངས་པ་ར། དེ་གསུངས་ཏེ་དང་པོ་གཞལ་བྱ་གཉིས་ཀྱི་གྲངས་ངེས་རྟོགས། དེའི་རྗེས་སུ་ཚད་མའི་གྲངས་ངེས་ཤེས་དགོས་པ་རེད་ཟེར་ཡ་ནང་བཞིན་འདུག་ད་ཡིན་ན་ཡང་ནམ་རྒྱུན་ང་ཚོས་ད་གཞལ་བྱ་གཉིས་ཟེར་ཡ་དེ་ཚད་མ་གཉིས་ལ་ལྟོས་ནས་བཞག་དགོས་ཀྱི་རེད། ཚད་མ་གཉིས་ཟེར་ཡ་དེ་གཞལ་བྱ་གཉིས་ལ་ལྟོས་ནས་བཞག་དགོས་ཀྱི་རེད། དེའི་གོ་རིམ་དེ་ཡང་ངེས་གཏན་འཁེལ་མི་འདུག་ཟེར་ནས་ད་ནམ་རྒྱུན་དེ་འདྲ་ནས་ཀྱི་ལབ་བསྡད་ཡོད་ར། འོ་དེ་གཞུང་བྲིས་ཆོག་གི་ར་རེད། དེ་གཅིག་བྱས། ད་གཞལ་བྱ་གཉིས་གྲངས་ངེས་པར་སྒྲུབ་པའི་ཟེར་ན་འདྲ། གྲངས་ངེས་པའི་རྒྱུ་མཚན་དེ་ལ་ཡང་གསུམ་ཡང་ན་བཞི་ཅིག་བཀོད་ཡོད་ར། ད་ན་དོན་བྱེད་ནུས་དང་མི་ནུས་ཕྱིར་ཞེས་པ་གཅིག་དང་། འདྲ་དང་མི་འདྲ་གཉིས་ཕྱིར་དང་ཞེས་གཉིས་བྱས། སྒྲ་ཡོད་དང་ཡོད་མེད་ཕྱིར་གསུམ་བྱས། ད་འོག་ནས་དེ་བརྩི་བ་ཡིན་པ་ཡིན་ན་བཞི་བྱས། རྒྱུ་མཚན་ཅན་ནི་ཡོད་པ་དང་དོན་གྱི་ཡོད་དང་མེད་ཕྱིར་རོ་ཟེར་ཏེ། འོ་དེ་ཚོ་མ་བང་རིམ་བྱས་ན་ཡང་གཞལ་བྱ་གཉིས་གྲངས་ངེས་སྒྲུབ་ཚུལ་དང་ཨ་ནི་གྲངས་ངེས་ཚུལ་དེ་བྱས་ར། ད་གཞལ་བྱ་གཉིས་ཀྱི་གྲངས་ངེས་མངོན་སུམ་གྱིས་གྲུབ་ཟེར་ན། མངོན་སུམ་གྱིས་གྲུབ་ཚུལ་དེ་ག་རེ་རེད་ཟེར་དུས་རང་རིག་མངོན་སུམ་གྱིས་གྲུབ་པ་རེད་གསུངས་ར། ཐར་ལམ་གསལ་བྱེད་ནང་ལ་ར། རྟགས་འདི་ཡི་ཕྱོགས་ཆོས་ནི་མངོན་སུམ་གྱིས་གྲུབ་སྟེ། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས། རང་རིག་མངོན་སུམ་གྱིས་རྟོགས་ཀྱི། དེ་ལས་གཞན་ཡོད་ན་རང་རིག་མངོན་སུམ་གྱིས་ཡང་དམིགས་དགོས་པ་ལས་མ་དམིགས་པའི་ཕྱིར་རོ། འོ་ད་དེ་ཡང་གཞལ་བྱ་གཉིས་ཀྱི་གྲངས་ངེས་དེ་མངོན་སུམ་གྱིས་གྲུབ་ཚུལ་དེ་ཡིན་པར་ཐལ། ད་འདོད་ཟེར་ན་གཞལ་བྱ་གཉིས་ཀྱི་གྲངས་ངེས་དེ་མངོན་སུམ་གྱིས་གྲུབ་སྟེ། རང་རིག་མངོན་སུམ་གྱིས་མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས་དེ་རང་རིག་མངོན་སུམ་གྱིས་རྟོགས་ཀྱི་རེད་ཟེར། ད་དེ་རྒྱུ་མཚན་དེ་ཡིན་པར་ཐལ་ཟེར་རོ། ད་འདོད་ཟེར་བ་ཡིན་པ་ཡིན་ན། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས་རང་རིག་མངོན་སུམ་གྱིས་རྟོགས་སོང་ན། ད་གང་ཟག་དེ་གིས་ཡང་གཞལ་བྱ་གཉིས་ཀྱི་གྲངས་ངེས་དེ་རྟོགས་འགྲོ་བ་ཡིན་པར་ཐལ། འདོད་ཟེར་ན། ད་དཔེར་ན་ཐལ་འགྱུར་བ་དེ་ཆོས་ཅན། ད་ལྟ་འདི་སེམས་ཙམ་པའི་ལུགས་ཟེར་ན་འདྲ། མདོ་སྡེ་པའི་ལུགས་གཞིར་བཞག་བྱས་པ་ཡིན་པ་ཡིན་ན་ར། མདོ་སེམས་ཐུན་མོང་བ་ཟེར་ན་འདྲ། གང་ལྟར། ཐལ་འགྱུར་བ་གིས་ཡང་གཞལ་བྱ་གཉིས་ཀྱི་གྲངས་ངེས་དེ་རྟོགས་པར་ཐལ། རྟོགས་པར་ཐལ། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས་པོ་དེ་ཐལ་འགྱུར་བས་རྟོགས་པའི་ཕྱིར་རོ། ད་འདོད་ཟེར་ན་ཐལ་འགྱུར་བས་གཞལ་བྱ་གཉིས་ཀྱི་གྲངས་ངེས་རྟོགས་པར་ཐལ། རྟོགས་སོང་ན་རང་མཚན་དང་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ངེས་པ་རྟོགས་པར་ཐལ། རྟོགས་སོང་ན་ཐལ་འགྱུར་བ་གིས་རང་མཚན་རྟོགས་པར་ཐལ་ཟེར་ཅིག་བཏང་ཡོད་ཟེར། ད་ཚིག་ཟེར་ན་དོན་ཟེར་ན་རོ། ད་འདོད་ཟེར་ན་རང་མཚན་རྟོགས་སོང་ན། ག་རེ་ཟེར་དགོས་རེད་ཟེར་ན། རྟོག་པས་བཏགས་ཙམ་མ་ཡིན་པར་ཡུལ་རང་ངོས་ནས་གྲུབ་པ་རྟོགས་པར་ཐལ་ཟེར། འོ་ན་ཡང་རང་མཚན་གྱི་མཚན་ཉིད་དེ་དེ་བཞག་རོགས་ཨ་རེད། རྟོག་པས་བཏགས་པ་ཙམ་མིན་པའི་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ། ད་རྟོག་པས་བཏགས་པ་ཙམ་མིན་པའི་ཡུལ་རང་གི་སྡོད་ལུགས་ཀྱི་སྒོ་ནས་གྲུབ་པ་རྟོགས་ཟེར་མ་ཡིན་ན། མ་རྟོགས་པར་ཐལ། རྟོག་པས་བཏགས་པ་ཙམ་མིན་པའི་ཡུལ་རང་གི་སྡོད་ལུགས་ཀྱི་སྒོ་ནས་གྲུབ་པ་དེ་ཐལ་འགྱུར་བ་གིས་མཐའ་གཅིག་ཏུ་ཁས་མི་ལེན་པའི་ཕྱིར་རོ། རྟོག་པས་བཏགས་པ་ཙམ་མིན་པའི་ཡུལ་རང་གི་སྡོད་ལུགས་ཀྱི་སྒོ་ནས་གྲུབ་པ་དེ་ཡང་མེད་པ་བདེན་ཞེན་གྱིས་བསྡུས་པའི་གང་ཟག་ཡིན་པའི་ཕྱིར། མེད་པ་བདེན་ཞེན་གྱིས་བསྡུས་པའི་གང་ཟག་ཡིན་ན། དེའི་རྒྱུད་ལ་ཡང་མེད་པར་འཛིན་པའི་གི་འཛིན་པ་ཀུན་བཏགས་དེ་རྒྱུད་ལ་ཡོད་དགོས་ར་རེད། དེ་མེད་པར་འཛིན་པའི་འཛིན་པ་ཀུན་བཏགས་དེ་རྒྱུད་ལ་ཡོད་ཟེར་ན། དེ་གིས་ཡང་རང་མཚན་དེ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། དེ་མེད་པར་འཛིན་པའི་གི་འཛིན་པ་ཀུན་བཏགས་དེ་ཁོའི་རྒྱུད་ལ་ཡོད་པའི་ཕྱིར། དེ་གཅིག་བཏང་ཡོད་ས་རེད། ད་མ་རྟོགས་ཟེར་ན་རྟོགས་པར་ཐལ། གཞལ་བྱ་གཉིས་ཀྱི་གྲངས་ངེས་དེ་རྟོགས་པའི་ཕྱིར། རྟོགས་པར་ཐལ། གཞལ་བྱ་གཉིས་ཀྱི་གྲངས་ངེས་དེ་རང་འབྲས་མངོན་སུམ་གྱིས་རྟོགས་པའི་ཕྱིར། རྟོགས་པར་ཐལ། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས་པོ་དེ་རང་འབྲས་མངོན་སུམ་གྱིས་རྟོགས་པའི་ཕྱིར། རྟོགས་པར་ཐལ། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པའི་གི་ཚད་མ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པའི་ཚད་མ་གཉིས་པོ་དེ་ད་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་པོ་དང་འགྲོ་ས་ཡོད་ས་མ་རེད་བ་ཕལ་ཆེར། དེ་ཡིན་ཙང་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་ཐལ་འགྱུར་བའི་རྒྱུད་ལ་ཡོད་རེད་བ། འོ་དེ་ཡོད་སོང་ན་ཚད་མ་དེ་གཉིས་པོ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས་པོ་དེ་རང་རིག་གིས་རྟོགས་འགྲོ་དགོས་རེད་བ། རྟོགས་པར་ཐལ། དེ་གཉིས་པོ་དེ་ཚད་མ་ཡིན་པའི་ཕྱིར་ཅེས་བཏང་བཅུག་ས་རེད་བ། ཚད་མ་ཡིན་ས་ན་རང་ཉིད་རང་རིག་མངོན་སུམ་གྱིས་ཨ་ལས་དང་པོ་རྟོགས་དགོས་རེད་བ། ད་རྟོགས་མི་དགོས་ཟེར་ན་འོ་ལ་ཡ། ང་ཚོ་སྤྱིར་བཏང་ཕ་ཆོས་ཐར་ལམ་གསལ་བྱེད་ལེའུ་གཉིས་པ་དང་ལེའུ་དང་པོ་ཚང་མ་ལ་ཡོད་རེད། ཚད་མ་ཡིན་ན་རང་ཉིད་རང་རིག་མངོན་སུམ་གྱིས་རྟོགས་དགོས་པ་དེ། ད་ལེའུ་གསུམ་པའི་འོག་ལ་ཡ་བྱས་འདུག་རང་རྒྱུད་ཀྱི་ཚད་མ་ཡིན་ན་ངེས་པར་རང་རིག་མངོན་སུམ་གྱི་ཚད་མས་གྲུབ་དགོས་པས། སོ་སོ་སྐྱེ་བོའི་རྒྱུད་ལ་ཡིད་ཀྱི་མངོན་སུམ་ཡོད་ཀྱང་ཡིད་ཀྱི་མངོན་སུམ་ཚད་མ་མིན་ལ། འོ་དེ་བཤད་པའི་སྐབས་སུ། རང་རྒྱུད་ཀྱི་ཚད་མ་ཡིན་ན་ངེས་པར་རང་རིག་མངོན་སུམ་གྱི་ཚད་མས་ཀྱིས་རྟོགས་དགོས་གསུངས་ལ། དགོས་སོང་ན་ཐལ་འགྱུར་བའི་རྒྱུད་ཀྱི་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་རང་རིག་མངོན་སུམ་གྱིས་རྟོགས་པར་ཐལ། རྟོགས་སོང་ན་མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གཉིས་པོ་དེ་རང་རིག་མངོན་སུམ་གྱིས་རྟོགས་པར་ཐལ། རྟོགས་སོང་ན་གཞལ་བྱ་གཉིས་ཀྱི་གྲངས་ངེས་རྟོགས། རྟོགས་ན་རང་མཚན་རྟོགས་པར་ཐལ། རང་མཚན་རྟོགས་ན་རང་མཚན་མ་རྟོགས་པར་ཐལ། རང་མཚན་མེད་པ་བདེན་བཞིས་བསྡུས་པའི་གང་ཟག་ཡིན་པའི་ཕྱིར་རོ། འོ་དེ་འདྲའི་ཅིག་བཏང་ཡ་ཡོད་ས་རེད་ད། རྟོགས་བདེ་པོ་ན་ཅིག་སོང་ན་རོ། ད་དེ་དང་འབྲེལ་ཡོད་ཀྱི་འབྲས་བུ་ག་རེ་བཏང་ཡ་འདུག་རེད་ཟེར་ན་ད། ང་ཚོ་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཚོ་ཡོད་ར་རེད། རྒན་ཡེ་ཤེས་དབང་ཕྱུག་མཆོག་གིས་ག་རེ་གསུངས་འདུག་ཟེར་ན་ང་ཚོ། ནམ་རྒྱུན་གཞན་སེལ་གྱི་སྐབས་སུ་ཡ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཟེར་གྱི་འདུག་དེ་དང་ཡང་གནད་གཅིག་པ་ཡིན་སོང་ན་རང་རིག་མངོན་སུམ་གྱི་གྲུབ་ཚུལ་དེ། དེ་ཡིན་སོང་ན་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཚོ་ཁེལ་ཡ་ཡོད་རེད་རོ། འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་དང་། མི་གསལ་བ་གཟུང་ཡུལ་དུ་བྱས་པའི་སྒོ་ནས་སྒྲོ་འདོགས་ཟུར་དུ་གཅོད་པ་གང་རུང་ཡིན་པར་རྟོགས་པར་ཐལ། རྟོགས་སོང་ན་རྗེས་དཔག་ཚད་མ་དེ་གིས། སྤྱི་མཚན་སྣང་ཡུལ་དུ་བྱས་པ་དེ་རྟོགས་པར་ཐལ། རེད་བ། རྟོགས་སོང་ན་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་སྤྱི་མཚན་སྣང་ཡུལ་དུ་བྱས་པ་རྟོགས་པར་ཐལ། འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་གི་གཟུང་ཡུལ། དེ་ཡོད་ར། གཟུང་ཡུལ་སྤྱི་མཚན་དེ། སྤྱི་མཚན་དེ་རང་རིག་མངོན་སུམ་གྱིས་རྟོགས་དགོས་ར། ད་རྟོགས་སོང་ན་རྗེས་དཔག་ཚད་མ་དེ་གིས་སྤྱི་མཚན་གཟུང་ཡུལ་དུ་བྱས་པ་རྟོགས་པར་ཐལ། རྗེས་དཔག་ཚད་མ་དེ་གིས་སྤྱི་མཚན་གཟུང་ཡུལ་དུ་བྱས་པ་རྟོགས་ན་རང་རིག་མངོན་སུམ་དེ་གིས་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་རྟོགས་པར་ཐལ། རྟོགས་སོང་ན་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་སྣང་ལ་མ་ངེས་མ་ཡིན་པར་ཐལ། ནམ་རྒྱུན་ང་ཚོ་ཚད་མར་ཉམས་སུ་མྱོང་བའི་རང་རིག་དང་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཁྱད་པར་ཕྱེ་བསྡད་དགོས་ཡོད་རེད། དེ་ཡིན་ནའི་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ། སྤྱི་མཚན་གཟུང་དོན་དུ་བྱས་པ། གཟུང་ཡུལ་དུ་བྱས་པ་རྟོགས་པ་ཡིན་པ་ནི་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཨ་ནི་དེ་ཡིན་པ་རྟོགས་དགོས་ར་ད། སྤྱི་མཚན་གཟུང་ཡུལ་དུ་བྱས་པ་དེ། སྤྱི་མཚན་གཟུང་ཡུལ་དུ་བྱས་པ་མ་རྟོགས་པར་ཐལ། འཇམ་དཔལ་དཔའ་ཁོ་རང་གིས་རྗེས་དཔག་ཚད་མ་དེ་སྤྱི་མཚན་གཟུང་ཡུལ་དུ་བྱས་པ་ཡིན་པ་ཁས་མི་ལེན་པའི་ཕྱིར་རོ། ཁས་མི་ལེན་པར་ཐལ། འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་འཇམ་དཔལ་ཁོ་རང་གིས་ཁས་ལེན་རོགས་བྱེད་དགོས་མ་རེད། རྗེས་དཔག་ཚད་མ་ཟེར་དེ་གཞི་གྲུབ་མ་རེད་ཟེར་དགོས་ར། གཞི་མ་གྲུབ་ཟེར་ན་ད་ཁོའི་རྒྱུད་ཀྱི་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་རྗེས་དཔག་ཚད་མ་དེ་ཨ་ནི་སྤྱི་མཚན་གཟུང་ཡུལ་དུ་བྱས་པ་མ་རྟོགས་པར་ཐལ་ཅེས་བཏང་ཡོད་དོ། གཅིག་ནི་དེ་རེད། གཉིས་ནི་ག་རེ་རེད་ཟེར་ན་རྗེས་དཔག་ཚད་མ་དེ་སྤྱི་མཚན་གཟུང་ཡུལ་དུ་བྱས་པ་ཡིན་པ་དེ་འཇམ་དཔལ་དཔའ་ཁོ་རང་ངོས་ལ་ལྐོག་གྱུར་ཆགས་བསྡད་ཡོད་རེད། ཨ་རེད། གྲུབ་མཐའི་དབང་གིས་གྲུབ་མཐའི་ལྷས་ནས་ལྐོག་གྱུར་ཆགས་ཏེ་ངེས་པར་རྟགས་ལ་བརྟེན་ནས་རྟོགས་དགོས་ཆགས་བསྡད་ཡོད། ཁོ་རང་ངོས་ལ་རྗེས་དཔག་ཚད་མ་སྤྱི་མཚན་གཟུང་ཡུལ་དུ་བྱས་པ་དེ་ལྐོག་གྱུར་ཆགས་བསྡད་པ་ཡིན་ན་རང་རིག་མངོན་སུམ་གྱིས་མ་རྟོགས་དགོས་ར། རང་རིག་མངོན་སུམ་གྱིས་རྟོགས་ན་མངོན་སུམ་དུ་རྟོགས་འགྲོ་དགོས་རེད། མངོན་སུམ་དུ་རྟོགས་ན་ཁོའི་ངོར་ལྐོག་གྱུར་མ་ཡིན་དགོས་རེད། རྗེས་དཔག་ཚད་མ་སྤྱི་མཚན་གཟུང་ཡུལ་དུ་བྱས་པ་དེ་གྲུབ་མཐའི་ལྷས་པའི་དབང་གིས་འཇམ་དཔལ་དཔའི་ངོར་ལྐོག་གྱུར་རེད་འདུག་ལྐོག་གྱུར་ཡིན་སོང་ན་ཁོའི་རྒྱུད་ལ་དེ་རྟོགས་པའི་མངོན་སུམ་ཚད་མ་མེད་དགོས་རེད། མེད་དགོས་ན་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས་ཅན། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་སྤྱི་མཚན་གཟུང་ཡུལ་དུ་བྱས་པ་ཡིན་པ་མ་རྟོགས་པར་ཐལ། དེ་སྤྱི་མཚན་གཟུང་ཡུལ་དུ་བྱས་པ་ཡིན་པ་དེ་ཁོའི་ངོར་ལྐོག་གྱུར་ཡིན་པའི་ཕྱིར། སྤྱི་མཚན་གཟུང་ཡུལ་དུ་བྱས་པ་ཡིན་པ་མ་རྟོགས་ཟེར་ན་རྟོགས་པར་ཐལ། དེ་གི་ཡ། གཟུང་ཡུལ་དུ་རྟོགས་པའི་ཕྱིར། གཟུང་བར་ཐལ། རྟོག་པ་རྣམས་ཀྱི་གཟུང་ཡུལ་དེ་རང་རིག་མངོན་སུམ་གྱི་གཞལ་བྱ་ཡིན་པའི་ཕྱིར་རོ་ཟེར་ནས། འོ་དེ་དང་རེ་འབྲེལ་ནས་ཡ་གཅིག་བཏང་ཡ་ཡོད་ས་རེད། ད་དེ་དང་འབྲེལ་ནས་ང་ཚོ། རིགས་པ་གཞན་པ་ག་རེ་བཏང་ཡ་ཡོད་ས་རེད་ཟེར་ན། རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་ཏེ། མངོན་སུམ་སྣང་ཡུལ་ལ་རང་མཚན་དང་། ཨ་ནི་རྟོག་པའི་རྗེས་དཔག་ཚད་མ་གི་སྣང་ཡུལ་ཟེར་ན་འདྲ། རྟོག་པའི་སྣང་ཡུལ་ལ་ཡང་སྤྱི་མཚན། འོ་དེ་ཡིན་དགོས་དགོས་རེད། དེ་ཡིན་སོང་ཙང་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་རེད་ཟེར་ནས་ཁ་ཤས་དེ་འདྲ་སྒྲུབ་དགོས་འདུག་དེ་སྒྲུབ་པ་ཡིན་པ་ཡིན་ན་ཡང་ཚིག་ནང་གི་ག་རེ་བཏང་ཡ་ཡོད་རེད་ཟེར་ན། རང་མཚན་ཡིན་ན་མངོན་སུམ་སྣང་ཡུལ་དང་སྤྱི་མཚན་ཡིན་ན་ཨ་ནི་རྟོག་པའི་སྣང་ཡུལ་ཡིན་དགོས་པར་ཐལ། དགོས་སོང་ན་མངོན་སུམ་མངོན་སུམ་སྣང་ཡུལ་ཡིན་པར་ཐལ་ཟེར་ཚིག་ཅིག་བཏང་དགོས་ད། པཎ་ཆེན་བསོད་ནམས་གྲགས་པས་ཕ་ཆོས་དགོངས་པ་རབ་གསལ་དེ་བཏང་ཡོད་ར། ཨ་རེད། མངོན་སུམ་མངོན་སུམ་གྱི་སྣང་ཡུལ་ཡིན་ཟེར་བ་ཡིན་ན་མངོན་སུམ་གྱི་མངོན་སུམ་སྣང་བར་ཐལ། ཨ་ནི་མངོན་སུམ་མངོན་སུམ་གྱི་སྣང་ཟེར་བ་ཡིན་ན་ད་གཉིས་སྣང་ནུབ་པའི་ཚུལ་གྱིས་མ་སྣང་། གཉིས་སྣང་སྐྱེ་བའི་ཚུལ་གྱིས་མ་སྣང་བའི་ཕྱིར། གཉིས་སྣང་སྐྱེ་བའི་ཚུལ་གྱིས་སྣང་ཟེར་ན་མངོན་སུམ་མངོན་སུམ་དང་ཡང་ཐ་དད་ཡིན་དགོས་ཀྱི་རེད། གཉིས་སྣང་ནུབ་པའི་ཚུལ་གྱིས་སྣང་བ་ཡིན་ན་མངོན་སུམ་དང་རང་རིག་ཆགས་འགྲོ་གི་འདུག་རང་རིག་མ་ཡིན་པར་ཐལ། མངོན་སུམ་དང་ཡང་མངོན་སུམ་ངོ་བོར་གྱུར་པའི་གི་ཁ་ཤས་དེ་ཅིག་ཤེས་པ་ཡོད་པའི་ཕྱིར་རོ་ཟེར། འོ་དེ་འདྲའི་བཏང་ཡ་ཡོད་ས་རེད། དེ་ཏོག་ཙམ་ལྟ་སེ་ཐག་རིང་མོ་ན་ཅིག་ཡིན་ས་རེད། ཡིན་ན་ཡང་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་ཚུལ་དེ་མངོན་སུམ་གྱི་སྣང་ཡུལ་དང་རྟོག་པའི་སྣང་ཡུལ་ལ་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས། འོ་དེའི་གྲངས་ངེས་ལ་སྒྲུབ་པ་ཡིན་པ་ཡིན་ན་ལྟ་སེ་ཕ་དེ་འདྲ་ཅིག་བཏང་ཡ་ཡོད་ས་རེད། འོ་ལགས་སོ།